གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོ་ད་རིང་གི་སྐུ་མགྲོན་དེ་ཨ་མི་རི་ཀའི་བེལ་ཏི་མོར་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ཇོན་སི་ཧོབ་ཀིན་སི་སྨན་ཁང་ནང་ཉམས་ཞིབ་པ་གནང་བཞིན་པའི་འབུམ་རམས་པ་དཀོན་མཆོག་རྡོ་རྗེ་ལགས་ཡིན། ཁོང་གིས་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཀེལ་ཧྥོར་ནི་ཡ་ནང་རྟེན་གཞི་བྱས་པའི་UC་བར་ཀི་ལི་གཙུག་ལག་སློབ་ཁང་དུ་ནད་རིགས་ཀྱི་ཐད་PhD་སློབ་སྦྱོང་གནང་ཡོད་པ་དང་། ཨ་ནི་དེ་ག་ནང་བཞིན་ཨ་མི་རི་ཀའི་ནིའུ་ཡོག་ནང་གི་སི་ཊོ་ནི་བྷུ་རུག་གཙུག་ལག་སློབ་ཁང་དུ་སྤྱི་དམངས་ཀྱི་འཕྲོད་བསྟེན་ཐད་ལོ་ངོ་2་ཙམ་སློབ་སྦྱོང་གནང་འདུག་ཕྱོགས་མཚུངས་བཞུགས་སྒར་རྡ་རམ་ས་ལའི་བོད་གཞུང་བདེ་ལེགས་སྨན་ཁང་ནང་ལ་ལོ་ངོ་8་ཙམ་གྱི་རིང་སྨན་པའི་ཕྱག་ལས་གནང་ཡོད་རེད། ཨེམ་ཆི་དཀོན་མཆོག་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨེམ་ཆི་ལགས་ཀྱི་ཕྱག་ལས་དང་སློབ་སྦྱོང་སྐོར་ལ་བཀའ་མོལ་མ་ཞུ་བའི་གོང་ལ་ངས་འདི་བཀའ་འདྲི་ཞུ་སྙིང་འདོད་སོང་། ཉེ་ལམ་ཨ་མི་རི་ཀའི་མི་ཡ་མི་གྲོང་ཁྱེར་ནང་ལ་Epidemiology Congress of America་ཞེས་པའི་ཚོགས་འདུ་ཅིག་ད་གཞི་རྒྱ་ཆེན་པོ་ཅིག་ཚོགས་འདུག་འདི་ནང་ལ་གཏམ་བཤད་གནང་མཁན་གཅིག་དཀོན་མཆོག་རྡོ་རྗེ་ལགས་ཆགས་ཀྱི་འདུག་བགྲོ་གླེང་ཚོགས་འདུ་འདིའི་སྐོར་ལ་ཅིག་ངོ་སྤྲོད་ཞིག་གནང་དང་། ག་འདྲ་འདྲ་བྱུང་སོང་ཚོགས་འདུ་འདི། རེད། ད་ད་ལྟ་Epidemiology Congress of the Americas འདི་ལོ་ལྔ་ལྔའི་ནང་ལོགས་ལ་ཡ་གཅིག་གཅིག་ཚོགས་ཡོང་གི་ཡོད་རེད། དེ་ལ་ཡ་རྒྱལ་སྤྱིའི་ནང་གི་ད་ཚན་རིག་པ་མང་པོ་ཅིག་སྨན་པ་དང་ད་སྤྱི་ཚོགས་ཀྱི་འཕྲོད་བསྟེན་ལས་ཀ་བྱེད་མཁན་མང་པོ་ཅིག་མཉམ་དུ་འཛོམས་ཡོང་གི་ཡོད་རེད། དེ་ལ་ད་ལྟ་འབུམ་རམས་པ་བྱེད་བཞིན་པའི་ད་སློབ་ཕྲུག་མང་པོ་ཅིག་གིས་dissertation་དེ་ཚོ་འགྲན་བསྡུར་ཅིག་བྱས། ཨ་ནི་dissertation་ད་དྲག་དྲག་ཁ་ཤས་ཅིག་ཁོང་ཚོས་བདམས་ཡོད་རེད། དེ་འདྲའི་ནང་ལོགས་ནས་དེ་འདྲའི་བདམས་ཐོན་བྱུང་བའི་འབྲས་བུ་ལ་བལྟས་བྱས་ཕ་གིར་ལ་ཡ་ཚོགས་འདུ་ལ་ཕར་ཕྱིན་བྱས། ཨ་ནི་ཕ་གིར་ལ་ཡ་གཏམ་བཤད་བྱེད་ཡ་གི་གོ་སྐབས་དེ་འདྲ་བྱུང་། ཨ་ནི་ང་རང་ཡིས་ད་ཉམས་ཞིབ་བྱས་པའི་འབྲས་བུ་དེ་ཚོ་ཕར་ཚན་རིག་པ་དེ་ཚོ་ལ་ཡ་ཕར་བཅར་འདྲི་ཞུ་ཡ་དང་། ཕར་ཚུར་གོ་བསྡུར་བྱེད་ཡ་དང་གོ་བསྡུར་ལྷུག་པོ་བྱེད་ཡ་དང་། དེ་འདྲའི་ཐོག་ནས་ཁོ་སྤྱིར་བཏང་ཚོགས་འདུ་དེ་ཚོ་ཚགས་ཚུད་པོ་ཡག་པོ་ཞིག་ ཨེམ་ཆི་དཀོན་མཆོག་ལགས་ཨ་མི་རི་ཀའི་བེལ་ཏི་མོར་ནང་ལ་རྟེན་གཞི་བྱས་པའི་ཇོན་ཧོབ་ཀིན་སྨན་ཁང་ནང་ལ་ཕྱག་ལས་གནང་ནས་ད་དུས་ཚོད་ཞེ་དྲག་འགྲོ་གི་མི་འདུག་ཡིན་ནའི་བེལ་ཏི་མོར་སྨན་ཁང་ནང་ལ་ཨེམ་ཆི་ལགས་ཀྱི་ལས་འགན་གཙོ་བོ་དེ་ཕྱག་ལས་གཙོ་བོ་དེ་ག་རེ་གནང་གི་ཡོད། ད་ད་ལྟ་Johns Hopkins University་ད་ལྟ་ངའི་ལས་ཀ་བྱེད་ས་དེ་Center for TB Research་ཆགས་བསྡད་ཡོད་རེད། དེ་ལ་ཡ་གཙོ་བོ་དེ་ད་ལས་འགན་བཟོ་འདྲ་ཅིག་མང་པོ་ཅིག་ཆགས་ཡོང་གི་ཡོད་རེད། སྤྱིར་བཏང་ནམ་རྒྱུན་postdoctoral fellow་ནང་ལོགས་ལ་ཡ། གཅིག་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་TB་ད་རྦད་རྩ་མེད་བཏང་ཡ་གི་འཆར་གཞི་ཅིག་ང་ཚོ་བཏིང་བསྡད་ཀྱི་ཡོད། དེའི་སྒང་ལ་ཡ་ད་དེ་འདྲའི་ཚོགས་འདུ་དེ་འདྲ་ཁ་ཤས་ཅིག་ང་ཚོ་བྱུང་། དེ་ནས་དམིགས་བསལ་གྱི་ད་ལྟ་གཞོན་སྐྱེས་དང་བྱིས་པའི་ནང་ལོགས་ལ་ཡ་TB་ནད་གཞི་འབྱོར་བ། འདི་ད་རྦད་རྩ་མེད་རང་བཏང་ཡ་གི་ང་ཚོས་ལས་གཞི་ཅིག་འགོ་བཙུགས་ཡ་གི་འཆར་གཞི་ཞིག་བཏིང་བསྡད་ཡོད་རེད། བྱས་ཙང་ད་གཙོ་བོ་གཅིག་འདི་ཆགས་བསྡད་ཡོད་རེད། ཨ་ནི་དེ་དང་འབྲེལ་བའི་ད་ང་རང་གི་ད་བསམ་ཤུགས་རྒྱབ་པའི་གཅིག་དེ་སློབ་སྦྱོང་བསླབ་ཡ་ལ་ཡ་འདོད་པ་ཡོད། ཨ་ནི་ང་ད་ལྟ་PhD་བྱས་བསྡད་པའི་སྐབས་སུ་ཡང་ད་ལྟ་སློབ་སྦྱོང་བསླབ་ཡ་དེ་འདྲའི་གོ་སྐབས་བྱུང་། དེ་འདྲའི་ཐོག་ནས་ཡང་སློབ་སྦྱོང་བསླབ་ཡ་གི་ལས་གཞི་གཅིག་གི་སླེབས་འགྲོ་གི་རེད་བསམ་གྱི་འདུག་གཅིག་དེ་རེད། ཨ་ནི་ཡང་ད་ག་ནང་བཞིན་པའི་ཉམས་ཞིབ་TB་ཙམ་དུ་མ་ཡིན་པ་འགོས་ནད་ཀྱི་ན་ཚ་གཞན་དག་དེ་འདྲའི་HIV AIDS་ཀྱི་ནད་གཞི་འབྱོར་བ། ད་ལྟ་རེག་དུག་གི་ནད་གཞི་ད་དེའི་སྒང་ལ་ཡང་མུ་མཐུད་ནས་ཉམས་ཞིབ་ཅིག་བསྡད་བསྡད་ཀྱི་རེད་བསམ་གྱི་འདུག་ད་དེ་འདྲའི་ཐོག་ནས་ལས་གཞི་མང་པོ་ཅིག་སྒང་ལ་ཡང་ཉམས་ཞིབ་སྒང་ལ་ཡང་ཏན་ཏན་ཅིག་ཤུགས་རྒྱབ་ཡ་ཅིག་ཆགས་བསྡད་ཀྱི་རེད། ཉེ་ལམ་ཨེམ་ཆི་དཀོན་མཆོག་ལགས་ལ་ཨ་མི་རི་ཀའི་UC་བར་ཀི་ལི་གཙུག་ལག་སློབ་གཉེར་ཁང་ནས་PhD་གི་ལག་འཁྱེར་ཐོབ་སོན་བྱུང་འདུག་འདི་ལ་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དཀོན་མཆོག་ལགས་ཀྱིས་PhD་དེ་སློབ་ཚན་ག་རེ་ཐོག་ལ་ཉམས་ཞིབ་གནང་ཡིན་ན། ཨ་ནི་ཅིག་PhD་གནང་ཡས་ལ་ད་ཁྱོན་ལོ་ག་ཚོད་རོ་ཅིག་འགོར་སོང་། ད་ཐུགས་རྗེ་ཆེ། ད་PhD་ངེད་ཀྱི་ད་ལྟ་སློབ་PhD་གི་བྱས་ད་དེ་སྡེ་ཚན་དེ་Epidemiology་ཟེར་གྱི་རེད། Epidemiology་དེ་ད་ཚན་རིག་གི་སྨན་དང་ཚན་རིག་གི་སྡེ་ཚན་གཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་སྤྱི་ཚོགས་ཀྱི་འཕྲོད་བསྟེན་གྱི་སྡེ་ཚན་ཅིག་ཆགས་བསྡད་ཡོད་རེད། འདིའི་ནང་ལོགས་ལ་ཡང་སློབ་སྦྱོང་བསླབ་ཡ་མང་པོ་ཅིག་ད་ཉམས་ཞིབ་བྱེད་སྟངས་སྒང་ལ་ཡང་ཤུགས་ཆེན་པོ་ཞིག་བསླབ་ཡོང་གི་ཡོད་རེད། ཨ་ནི་ཉམས་ཞིབ་འདིའི་ནང་ལོགས་ནས་ད་ཁོ་སྡེ་ཚན་ནང་ལོགས་ནས་ཡང་སྡེ་ཚན་མང་པོ་ཅིག་དབྱེ་བ་ཕྱེ་འགྲོ་གི་རེད། འགོས་ནད་ཀྱི་སྡེ་ཚན་དང་genetic disease་དང་ད་དེ་འདྲའི་སྒང་ལ་ཡང་མང་པོ་ཅིག་ཆགས་འགྲོ་གི་ཡོད་རེད། ད་ངེད་ཀྱིས་ད་ལྟ་འདིའི་སྒང་ལ་ཡང་ཤུགས་བརྒྱབ་བསྡད་ཡ་གཅིག་དེ་འགོས་ནད་ཀྱི་སྡེ་ཚན་སྒང་ལ་ཡང་ཤུགས་བརྒྱབ་བསྡད་ཡོད། སྤྱིར་བཏང་ནས་ང་ཚོས་ད་སྡེ་ཚན་ད་ག་རང་སྒང་ལ་ཡང་PhD་ཅིག་བྱེད་དུས་ཁོ་ཚང་མའི་སྒང་ལ་ཡང་སློབ་སྦྱོང་ཅིག་བྱེད་དགོས་ཀྱི་ཡོད་རེད། ད་ལྟ་དམིགས་བསལ་གྱི་HIV AIDS་ནད་གཞི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་འདིའི་སྒང་ལ་ཡང་ཤུགས་ཅིག་བརྒྱབ་ཡོད། ལོ་མང་པོ་ཅིག་ནད་གཞི་བྱེ་བྲག་པ་ད་ད་ལྟའི་ཆ་ལ་HIV AIDS་ཆགས་ཀྱི་ཡོད་རེད། ནད་གཞི་བྱེ་བྲག་པ་AIDS་ཐད་ལ་སློབ་སྦྱོང་གནང་བའི་རྗེས་སུ་མཐའ་མ་དེ་ལ་ཅིག་གི་ཉམས་ཞིབ་བྱེད་ཡུལ་གྱི་ནད་གཞི་འདིའི་ཐད་ལ་ཁྱོད་རང་སྒེར་ལ་བློ་སྐྱེད་གསར་པ་འདྲ་བོ་ཅིག་ག་རེ་བྱུང་སོང་། ཅིག་གནས་ལུགས་གསར་པ་འདྲ་བོ་ཅིག་ག་རེ་མཁྱེན་རྟོགས་བྱུང་སོང་། ད་ལྟ་ཁྱེད་རང་གིས་དྲི་བ་བཏང་བ་དེ་ཏོག་ཙམ་འདི་རེད་འདུག་ཁ་སང་ང་ཉེ་ཆར་ངོ་ཤེས་པ་ཅིག་ཐུག་ད་ངོ་ཤེས་པ་ཟེར་ན་སྔོན་མ་ངོ་ཤེས་ཀྱི་མེད། ད་གཞུག་གུ་ངོ་ཤེས་པ་ཆགས་རོ། ཁོ་རང་གིས་ང་ལ་ཟེར། ད་ང་ཉེ་ཆར་རང་PhD་བྱས་ཡིན་ལབ་དུས། ཨ་ནི་ཁྱེད་རང་PhD་Berkeley་ལ་ཁྱེད་རང་PhD་བྱས་བྱས་ག་རེ་ཤེས་སོང་ཟེར། ད་ ཐོབ་རྒྱག་ལ་ཡ་ཁོ་ལོ་མང་པོ་ཅིག་རིང་ག་ལ་ཡ་སོ་སོའི་སྦྱང་སྐྱོ་དེ་ཚིག་ཁ་ཤས་ནང་ལོགས་ལ་ཡ་བཤད་དེ་ལས་སླ་པོ་མི་འདུག་ག་རེ་ཅིག་བཤད་དགོས་ཡིན་ན་བསམ་བྱས། ཨ་ནི་ཐོབ་ག་ལ་ཡ་ང་གཉིས་སྐད་ཆ་ཏོག་ཙམ་བཤད་ཚར་བའི་རྗེས་ལ་ཡ་སྐད་ཆ་ང་གཉིས་བབས་ས་ག་རེ་ལ་བབས་ལབ་ན། ཁོ་རང་གིས་ད་ལྟ་Universal Responsibilities ལབ་དུས་ད་ང་དེ་བོད་སྐད་ནང་ལ་ཡ་ཏག་ཏག་ཅིག་བསྒྱུར་ཐུབ་མི་འདུག་ཀུན་ཁྱབ་འགན་ཁུར། བྱས་ཙང་ད་འཛམ་བུ་གླིང་ཀུན་ཁྱབ་ཀྱི་འགན་ཁུར་དེ་འདྲའི་སྒང་ལ་ཡ་སྐད་ཆ་སླེབས་སོང་ང་རང་གཉིས། ཨ་ནི་མི་དང་མི་གི་ཅིག་ཕར་ཚུར་རྟེན་འབྱུང་དང་དེ་འདྲའི་སྒང་ལ་ཡ་སྐད་ཆ་ཏོག་ཙམ་འཕྲོས་སོང་། བྱས་ཙང་ད་ངེད་ཀྱིས་ད་ལྟ་དེའི་སྒང་ལ་ཡ་ད་PhD བྱེད་དུས་ཙམ་པ་འདི་ཤེས་སོང་ཡ་ད་དེ་འདྲའི་ཁོ་ད་སྤྱི་བཏང་ནས་སློབ་ཚན་ཁོ་རང་སྒང་ལ་ཡ་བྱེ་བྲག་པ་ད་མང་པོ་ཅིག་ཤེས་བསྡད་ཀྱི་ཡོད་རེད། ཚང་མ་ཅིག་ཤེས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ང་རང་ངོས་ནས་གཅིག་ངས་ག་རེ་ཤེས་སོང་བསམ་པ་བྱུང་སོང་ལབ་པ་ཡིན་ན། ང་ཚོ་འཛམ་བུ་གླིང་འདིའི་ནང་ལ་ཡ་བསྡད་དུས་ཙམ་པ་མི་དོ་བདག་རེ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 ་ལ་ཡ་འགན་ཅིག་ཤུགས་ཆེན་པོ་ཅིག་ཡོད་པ་འདི་ངས་དཔེ་གསལ་པོ་ཤེས་སོང་། ཨ་ནི་སློབ་ཕྲུག་ཅིག་ཡིན་པ་ཡིན་ནའི་རེད། ཁོ་དགེ་རྒན་ཅིག་ཡིན་པ་ཡིན་ནའི་རེད། ཚང་མ་ལ་ཡ་འགན་ཅིག་ཡོད་པ་བྱས། ཨ་ནི་འདི་འགན་འདི་ཁུར་ནས་ཨ་ནི་སོ་སོའི་སྡེ་ཚན་ག་རེ་ཡ་ལས་ཀ་བྱེད་ཀྱི་ཡོད་ན་དེ་ལ་ཡ་ཨ་ནི་ནུས་པ་ཅིག་བཏོན་ཐུབ་ཡོད་ན་བཏོན་ཐུབ་པ་ཅིག་བྱུང་ན་འདི་གལ་ཆེན་པོ་ཞིག་རེད་ཤག་གཅིག་འདི་རེད། ཨ་ནི་གཞན་དག་གཅིག་འདི་དགེ་བའི་བཤེས་གཉེན་གྱིས་སློབ་ཕྲུག་ལ་འགན་འཁུར་ཡ་ཅིག་ཡོད་རེད་བ། འདི་ཧང་སང་ཡ་འདུག་ང་ཚོ་ད་PhD ལ་ཡ་ད་སོ་སོ་གི་advisor ཟེར་རེད་བ། སོ་སོ་གི་advisor ཁོ་རང་གིས་ཧང་སང་ཡ་གི་འགན་ཤུགས་ཆེན་པོ་ལེན་གྱི་འདུག་ངེད་ཀྱི་ལམ་ལྷོང་བྱུང་དང་མ་བྱུང་། ངེད་ཀྱི་ལས་ཀ་ག་རེ་འབྲས་བུ་ཐོན་དང་མ་ཐོན་ཅིག་ཡོད་རེད་བ། གཅིག་འདིའི་སྒང་ལ་ཡ་ཧང་སང་ཡ་གི་འགན་ཤུགས་ཆེན་པོ་ལེན་གྱི་འདུག་འདི་ངས་འགན་འཁྱེར་ཡ་དེ་ངས་གལ་ཆེན་པོ་ཞིག་མཐོང་སོང་། ཨ་ནི་ད་ག་ནང་བཞིན་པའི་ད་གཞན་དག་ཅིག་ད་བྱེ་བྲག་པ་ག་རེ་ཤེས་སོང་ལབ་དུས་ཚན་རིག་གི་ཉམས་ཞིབ་བྱེད་སྟངས་ཅིག་ཡོད་རེད་བ། དེ་འདྲའི་སྒང་ལ་ཡ་ཧང་སང་ཡ་ཅིག་ཡག་པོ་ཞེ་པོ་ཅིག་ད་ཁོང་ཚོས་ཀྱིས་བསླབ་ཡོང་གི་འདུག་ཨ་ནི་འདིའི་ནང་ལོགས་ནས་ང་སྔོན་མ་སྨན་པའི་གི་ལས་ཀ་བྱེད་བསྡད་དུས་ཙམ་པ་ཕལ་ཆེ་བ་ག་རེ་འདྲ་བོ་ཅིག་སླེབས་ཀྱི་ལབ་ན་ང་ཚོ་སྨན་ཉི་མ་ནས་ཉི་མ་སྨན་སྤྲད་བསྡད་ཀྱི་ཡོད་རེད་བ། ཨོ་དེ་རིང་སྨན་སྤྲད་ཨ་ནི་ཁོ་རང་དྲག་པ་རེད་དྲག་པ་རེད། ཡང་སང་ཉིན་ནད་པ་ད་ག་རང་སླེབས་ཡོང་གི་རེད་བ། ཁོ་རང་མ་ཡིན་པ་ཅིག་མི་གཞན་དག་ཅིག་སླེབས་ཡང་འདུག་ཟེར་ཅིག་འདི་སྐོར་ར་ཐེབས་བསྡད་ཀྱི་འདུག་བ། ད་ད་ལྟའི་ཆ་ལ་ངེད་ཀྱི་སློབ་སྦྱོང་མང་པོ་ཅིག་ཤུགས་བརྒྱབ་པས་དེ་སྤྱི་ཚོགས་ཀྱི་ན་ཚ་དེ་ག་འདྲས་མེད་པ་བཟོ་དགོས་ཀྱི་འདུག་ང་ཚོའི་སྤྱི་ཚོགས་ནང་ལོགས་ནས་TB འདི་ག་འདྲས་མེད་པ་བཟོ་ཐུབ་ཀྱི་རེད། ན་ཚ་དེ་ད་གཞི་རིམ་གྱི་ཐོག་ནས་ གཞི་རིམ་ཁོ་རང་ནས་རྩ་མེད་ག་འདྲས་བཏང་ཐུབ་ཀྱི་རེད། དེ་ལ་ཡང་ཉམས་ཞིབ་ཧང་སང་ཡང་བྱེད་དགོས་ཀྱི་འདུག་བ། རེད་རེད། གཅིག་གི་སྨན་པ་ཟེར་ནའི་འདྲ་ཨེམ་ཆི་མང་ཆེ་བས་སྨན་པའི་གི་གཞི་རིམ་ད་སློབ་སྦྱོང་དེ་ཚར་བ་MBBS རྒྱ་གར་ལ་ཡིན་ན་MBBS ཆགས་བསྡད་ཀྱི་ཡོད་རེད། གཞི་རིམ་སློབ་སྦྱོང་དེ་ཚར་བའི་རྗེས་སུ་ཡང་གཅིག་གི་སྨན་བཅོས་རང་གི་ཐང་སྨན་བཅོས་རང་གི་ཐོག་ཐད་ལ་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་མུ་མཐུད་ནས་གནང་ཡས་འདྲ་བོ་ཅིག་ཡོང་གི་འདུག་ཨེམ་ཆི་ལགས་ཀྱིས་ཡང་ཐབས་ལམ་འདི་ལ་མ་འབད་ནས་ཅིག་སྨན་གྱི་ཐོག་ལ་ཉམས་ཞིབ་གནང་ཡས་ཀྱི་ཅིག་གཏིང་ཟབ་པོའི་ཐོག་ནས་ད་གོང་ལ་གསུངས་པ་ནང་བཞིན་ཅིག་གི་ཉམས་ཞིབ་གནང་ཡས་ཀྱི་ཐག་གཅོད་དེ་ག་འདྲ་བྱས་ནས་བྱུང་རེད། ད་འདི་ཁོ་ལོ་མང་པོ་ཞིག་སྒང་ལ་ཡ་འདུག་བྱས་འགྲོ་བ་ཞིག་རེད། ཁོ་ང་སྨན་ལ་ཡ་དབྱིངས་སྨན་བཅོས་བྱེད་ཡ་ལ་ཡ་དབྱིངས་མེད་པ་དང་འདོད་པ་མེད་པ་དང་། འདི་བྱེད་དུས་ཙམ་པ་སྐྱིད་པོ་མེད་པ་དེ་འདྲ་ཁྱོན་ནས་མེད། སྐྱིད་པོ་དཔེ་ཡོད། ད་ག་ནང་བཞིན་པའི་ཡང་སློབ་སྦྱོང་སྦྱང་དུས་ཙམ་པ་སློབ་སྦྱོང་གི་དང་ཤེས་ཡོན་གྱི་ཁོར་ཡུག་ནང་ལ་བསྡད་དུས་འདི་ཡི་སྐྱིད་པོ་ཞིག་འདུག་ཨ་ནི་ཉམས་ཞིབ་བྱེད་དུས་ཙམ་པ་གསར་པ་མང་པོ་ཞིག་ཤེས་ཡོང་གི་འདུག་ཨ་ནི་ད་ག་ནང་བཞིན་པའི་ཁོ་འབྲས་བུ་ཚོ་ཅིག་ཐོན་ཡོང་དུས་སོ་སོ་ལ་ཡ་སྐྱིད་པོ་ཅིག་དགའ་ཚོར་ཅིག་ཤུགས་ཆེན་པོ་ཅིག་སྐྱེས་ཡོང་གི་འདུག་ཨ་ནི་མཚམས་རེ་ཨ་ནི་ཉམས་ཞིབ་ཀྱི་ཐོག་ནས་ལས་ཀ་ཅིག་བྱེད་དུས། ད་ལྟ་ད་དཔེ་བཞག་ན་ང་སྔོན་མ་ང་ཚོའི་སྤྱི་ཚོགས་ནང་ལ་ཡ་ད་དཔེ་བཞག་ན་ང་བདེ་ལེགས་སྨན་ཁང་དུ་ལ་ཡ་ང་ཚོ་ངས་ག་དུས་ཡིན་ན་ང་རང་དེ་བསམ་བསྡད་ཀྱི་ཡོད། ལས་ཀ་བྱེད་དུས་ཙམ་པ། ཊི་བི་ནད་གཞི་ནད་པ་དེ་འདྲ་ང་ཚོས་རྦད་ཁེངས་བསྡད་ཡོད་རེད། ཆ་ཚང་ཅིག་དེ་ཆ་ཚང་ཅིག་ཁེངས་བསྡད་ཡོད་རེད། ཝར་ཌི་ཆ་ཚང་ཁེངས། ཝར་ཌི་ཁེངས་པ་ཙམ་མ་ཡིན་པར་ད་ལྟ་ཀོ་རི་ཌོར་ཟེར་རོ་ང་ཚོས། བྱས་ཙང་འདི་ཆ་ཚང་ཁོ་ཉལ་ཁྲི་ཐལ་བ་དེ་འདྲ་རྒྱག་དགོས་ཐུག་བྱས་རོ། བར་ཁྱམས་གང་ཚ་ཉལ་ཁྲི་ཐལ་བ་རྒྱག་དགོས་ཐུག་ཆ་ཚང་ནད་པ་གང་། ད་དེ་ནས་ག་ལེ་ག་ལེ་སྤྱི་ཚོགས་ཀྱི་མཐུན་རྐྱེན་ཚོ་ཡར་རྒྱས། སྤྱི་ཚོགས་ཀྱི་ད་ལྟ་ད་ཆ་འཕྲོད་བསྟེན་གྱི་མཐུན་རྐྱེན་ཡོད་རེད་བ། འདི་ཡར་རྒྱས་འགྲོ་དུས་ཨ་ནི་ག་ལེ་ག་ལེ་དེ་ཚོ་ཉུང་རུ་འགྲོ་ཐུབ་ཀྱི་ཡོད་རེད་བ། བྱས་ཙང་དེ་འདྲའི་གི་སྒང་ལ་ཡ་ཨ་ནི་ཁོ་ཏོག་ཙམ་འདི་བྱས་མེད་འགྲོ་བསམ་གྱི་འདུག་ང་ལ་ཡ་སེམས་འགུལ་ཅིག་ཐེབས་མེད་འགྲོ་བསམ་གྱི་འདུག་རེད། ད་ངས་དེ་ནས་འདི་ཅིག་བཀའ་འདྲི་ཞུ་གི། ཨེམ་ཆི་ལགས་ཀྱིས་ལོ་གཅིག་MBBS ཐོན་པའི་རྗེས་སུ་ལོ་མང་པོ་ཅིག་ལོ་8་ཙམ་ཅིག་བདེ་ལེགས་སྨན་ཁང་ནང་ལོགས་ལ་ཨེམ་ཆི་གི་སྨན་པའི་ཕྱག་ལས་གནང་ཡོད་རེད། ད་དེ་རྗེས་ནས་ད་འདས་པའི་ལོ་ཁ་ཤས་ཤིག་རིང་ལ་ཅིག་ནད་གཞི་རང་གི་ཐད་ལ་ཞིབ་འཇུག་གི་ཕྱག་ལས་ཅིག་གནང་ཡོད་པ་སོང་ཙང་། ཕྱག་ལས་ཟེར་ནས་ད་སློབ་སྦྱོང་གནང་ཡོད་པ་སོང་ཙང་། ཅིག་སྤྱི་ཚོགས་འཕྲོད་བསྟེན་གྱི་ཆ་ནས་ཞིབ་འཇུག་པ་ནད་གཞི་ཐད་ལ་ཞིབ་འཇུག་བྱེད་མཁན་གཅིག་དང་སྨན་པ་གཅིག་གི་ངོས་ནས་སུ་གིས་ཕན་ནུས་ཆེ་བ་ཐོན་ཐུབ་ཀྱི་འདུག་དགོངས་ཀྱི་འདུག་ད་ཁོ་ཕྱོགས་གཉིས་ཀ་འདྲ་བོ་ཅིག་རེད། ད་ཁོ་འདི་འགྲན་བསྡུར་དེ་ཏོག་ཙམ་ཕྱོགས་གཉིས་ཀ་ལས་ཀ་གཉིས་ཀ་ངས་རླབས་ཆེན་པོ་ཞིག་མཐོང་གི་འདུག་སྨན་པ་ཅིག་ཡིན་པ་ཡིན་ན་མི་གང་ཟག་ཅིག་ལ་ཡ་ཁོའི་ཚེ་སྲོག་ལ་ཡ་ཐུག་བསྡད་ཀྱི་ཡོད་རེད། བྱས་ཙང་ཁོའི་ཚེ་སྲོག་དེ་སྐྱོབ་ཡོང་གི་ཡོད་དུས་ཁོ་ཧང་སང་ཡ་གི་རླབས་ཆེན་པོ་རེད། འདི་རླབས་ཆེན་པོ་མ་རེད་ཟེར་ཅིག་ངས་ཞུ་ཐུབ་ཡ་ཡོད་མ་རེད། ང་རང་འདིའི་སྒང་ལ་ཡ་ཁོ་ལོ་མང་པོ་ཅིག་སྒང་ལས་ཀ་བྱས་ཡོད་དུས། ད་ག་ནང་བཞིན་པའི་ཡང་ཕྱོགས་གཞན་དག་ཅིག་ནས་བསམ་བློ་བཏང་པ་ཡིན་ན། ཨ་རིའི་ལུང་པ་བཟོ་འདྲ་ཅིག་ཡིན་པ་ཡིན་ན་ཊི་བི་ནད་གཞི་འདི་ད་ག་ལ་གང་འཚམ་ཅིག་མེད་པ་བཟོས་ཐུབ་ར། ད་ག་ནང་བཞིན་ད་ཐ་མག་འཐུང་མཁན་ཚོ་ཧང་སང་ཡག་གི་མར་ཉུང་རུ་བཏང་ཐུབ་པ་ར། ད་འདི་ཚོ་ཚང་མ་ག་འདྲས་བྱུང་བ་རེད་ལབ་དུས་སྨན་པ་གཅིག་གིས་ཡང་སྨན་བཅོས་ཉི་མ་རྟག་པར་ཅིག་ཁོ་རང་གིས་ལས་ཀ་བྱས་བསྡད་དེ་བྱས་པ་ཡིན་ན་འདི་ཚོ་བྱུང་རེད་བྱུང་མ་རེད། བྱུང་མ་རེད་བ། བྱས་ཙང་འདི་ཚོ་ག་འདྲས་བྱུང་དགོས་ཀྱི་ཡོད་རེད། འདི་ཚོ་ཉམས་ཞིབ་བྱས་བྱས་བྱུང་དགོས་ཀྱི་ཡོད་རེད་བ། བྱས་ཙང་འདི་གཉིས་ཀ་ལ་ཡང་ཁོ་ལྗིད་ཁོག་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་རེད་བ། ད་བྱས་ཙང་འདི་གཉིས་དེ་འགྲན་བསྡུར་དེ་ཁོ་བྱེད་མ་འོས་པ་བྱས་འགྲན་བསྡུར་བྱེད་མ་འོས་པ་བྱུང་ན་ཡག་མེད་འགྲོ། རེད། ད་འདི་ནས་ཨེམ་ཆི་ལགས་དེ་ད་ཁྱོད་རང་ལོ་གསུམ་བཞི་ཅིག་འབུམ་རམས་ཀྱི་ཉམས་ཞིབ་གནང་བ་སོང་ཙང་ཅིག་འབུམ་རམས་ཀྱི་སློབ་སྦྱོང་གནང་བའི་བརྒྱུད་རིམ་ལ་ཁྱོད་རང་སྒེར་ལ་ཅིག་དཀའ་ངལ་ཆེ་བ་འདྲ་བོ་དེ་འདྲ་ག་རེ་ར་བྱུང་ཟེར། དཀའ་ངལ་ཆེ་ཤོས་དེ་ག་རེ་བྱུང་ཟེར་ད། ད་དཀའ་ངལ་ཆེ་ཤོས་ལ་ནི་སྤྱི་བཏང་ནས་ད་ཁོ་དྲང་པོ་ཞུས་པ་ཡིན་ན་ང་དང་པོ་ཚུད་ཡ་དེ་ཁོ་ཁོར་ཡུག་རྦད་ཏོག་ཙམ་མ་འདྲ་ནང་ལ་ཡ་ཚུད་པ་འདྲ་བོ་ཅིག་ང་རང་ངོས་ལེན་བྱེད་ཀྱི་ཡོད། ག་རེ་བྱས་ནས་ལབ་པ་ཡིན་ན་ང་དེ་དུས་ཙམ་པ་རྒྱ་གར་ལ་ཡོད་རེད། ཨ་ནི་ཨ་རི་གི་སློབ་གྲྭ་ཅིག་ལ་ཡ་རྒྱ་གར་ནས་ཡ་ཚུར་སོ་སོ་སྒེར་ཅིག་གི་ཨེབ་ལའི་བྱེད་དུས་ཁོ་ལས་སླ་པོ་མི་འདུག་ཨ་ནི་འདིའི་སྒང་ལ་ཡ་འབུམ་རམས་པ་བྱེད་ཡ་ལ་ཡ་དངུལ་གང་ལ་གང་འཚམ་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་ཕན་ཌིང་དེ་ཁོ་རག་ཡ་དེ་ལས་སླ་པོ་མི་འདུག་བ། བྱས་ཙང་དེ་འདྲའི་ཐོག་ནས་སློབ་གྲྭ་མང་པོ་ཅིག་གིས་ཁྱེད་རང་ལ་ཡ་ཁྱེད་རང་གི་ཆ་རྐྱེན་ཚང་མ་ཚང་གི་འདུག་ད་ཡིན་པ་ཡིན་ནའི་ང་ཚོ་ཁྱེད་རང་གི་སློབ་སྦྱོང་གི་འགྲོ་སོང་དེ་ང་ཚོ་ལ་བཏང་ཡ་མེད། དེ་ག་འདྲས་བཏང་དགོས་ཀྱི་མེད། ང་ཚོ་ཧ་གོ་གི་མེད་ལབ་ཀྱི་འདུག་བྱས་ཙང་ཨ་ནི་ད་ངེད་ཀྱི་མཐའ་མ་ཐབས་ཤུགས་དེ་ང་བར་ཀི་ལི་གི་ང་རང་ཨེཌ་ཝའི་ཛར་འབྱོར་བ། ཨ་ནི་ཁོ་རང་མཉམ་དུ་ཐད་ཀར་སྐད་ཆ་བྱུང་། ཨ་ནི་ཁོ་རང་གིས་ང་ཁྱེད་རང་ལ་ཡ་འགྲོ་སོང་བཏང་ཡ་མེད། ཡིན་ནའི་ཁྱེད་རང་ཆ་རྐྱེན་ཚང་མ་ཚང་ཤག་ཨ་ནི་ཁྱེད་རང་འགྲོ་སོང་ག་འདྲས་བཏང་གི་ཡིན་པས་ཟེར། ཨ་ནི་བསམ་བློ་བཏང་པ་ཡིན་ཞུ་སྐད་ལབ་ཡ་མི་འདུག་སློབ་སྦྱོང་བྱེད་ཡ་གི་འདོད་པ་དེ་ནི་ཡོད། ཨ་ནི་ཁྱེད་རང་ངའི་འགྲོ་སོང་སྒང་ལ་ཡ་སེམས་ཁྲལ་ཁྱོན་ནས་མ་བྱེད་ཟེར་ཞུས་པ་ཡིན། ཨ་ནི་ང་རའི་འགྲོ་སོང་དེ་ཆ་ཚང་ང་རང་བཏང་གི་ཡིན་ཟེར་ལབ་ཡིན། ཨ་ནི་ཁོ་རང་གིས་དེ་འདྲས་ཡིན་པ་ཡིན་ན་ངས་ཁྱེད་རང་ལ་ཡ་ཨེཌ་མི་ཤན་སྤྲད་ཀྱི་ཡིན་ཟེར། ཨ་ནི་ང་སླེབས་ཡ་འདུག་སེ་སླེབས་པ་རེད། ཨ་ནི་ཁོ་རང་གིས་ང་གཉིས་ཐུག་དུས་ཙམ་པ་ཁྱེད་རང་ལ་ཡ་ད་འགྲོ་སོང་ག་ཚོད་ཚང་མ་ཁྱེད་རང་བཏང་ཡ་ཡོད་ཟེར་ལབ་འདུག་ཡོད་ཟེར་ལབ་འདུག་ཨ་ནི་ཁྱེད་རང་དངོས་གནས་ཡོད་ཟེར། ང་ལ་ང་འཆར་གཞི་ཡོད་ཟེར་ལབ་ཡོད་རེད། ཨ་ནི་དེ་དུས་ཙམ་པ་ང་དངུལ་དེ་ཚོ་གྲ་སྒྲིག་བྱེད་ཀྱི་ལམ་ཁ་ཚང་མ་ཆ་ཚང་ཡོད། ཨ་ནི་དེའི་བྱས་བྱས་ངས་ཁྱེད་རང་ལ་ཡ། ཨ་ནི་དེ་དུས་ད་ང་རའི་ངོས་ནས་བསམ་བཏང་ཡ་དེ་ད་ལོན་དང་དེ་འདྲས་ཞིག་ཡ་ཡང་མ་ལེན་བྱས། ཨ་ནི་ལས་ཀ་ཚར་བའི་རྗེས་ལ་ཡ་ཕར་སྒྲུབ་དགོས་བསམ་པ་རེད། ཨ་ནི་ད་དེ་འདྲའི་ཐོག་ནས་ཨ་ནི་ད་ཕ་གི་ལ་ཡ་འབུམ་རམས་པ་བྱེད་བཞིན་པའི་སྐབས་སུ་ད་དཀའ་ངལ་དེ་འདྲ་ཁྱེད་རང་ད་འཕྲོད་གྲོགས་བྱེད་ཀྱི་འདུག་གཅིག་འདི་རེད། ད་ཁོ་ཕན་ཌིང་དེ་PhD བྱེད་མཁན་ཚང་མ་ལ་ཡ་ཏོག་ཙམ་དཀའ་ངལ་ཡོད་རེད། འདི་ཁོ་བདེན་པ་རེད། ཨ་རིའི་སློབ་ཕྲུག་ཅིག་ཡིན་པ་ཡིན་ནའི་ཕན་ཌིང་གི་དཀའ་ངལ་ཡོད་རེད། འདི་བྱས་ཙང་སོ་སོ་སོ་ཡར་མར་ཐབས་ཤེས་མང་པོ་ཅིག་བྱས་བྱས་ཕན་ཌིང་དེ་ཏག་ཏག་བཟོ་ཡ་དེ་ཁོ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། གཞན་དག་གཅིག་དེ་ང་PhD བྱེད་དུས་ལོ་དང་པོ་དེ་ལ་ཡ་ངའི་སྤུ་གུ་སྐྱེས་པ་རེད། སྤུ་གུ་གཉིས་པ་དེ་སྐྱེས་པ་རེད། བྱས་ཙང་ཨ་ནི་ད་དེའི་བར་དུ་ལ་ཡ་སློབ་སྦྱོང་བྱེད་གི་བྱེད་གི་ཨ་ནི་སོ་སོའི་བཟའ་ཚང་ལ་ཡ་སྤུ་གུ་ལྟ་ཡ་ལ་ཡ་རོགས་པ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཐོག་ནས་ཁོ་ལས་སླ་པོ་ཡོད་མ་རེད། ཨ་ནི་ད་ངའི་བཟའ་ཚང་དབྱངས་ཅན་ཁོ་རང་གིས་འགན་ཧང་སང་ཤུགས་ཆེན་པོ་ཞིག་འཁྱེར། ཨ་ནི་འདུག་སེ་བྱས་བྱས་སྤུ་གུ་ལྟ་གི་ལྟ་གི་ཨ་ནི་སྤུ་གུ་ཞུ་བ་སྤུ་གུ་གཉིས་པ་དེ་ཚུར་ལེན་བྱུང་། ཨ་ནི་སྤུ་གུ་གཉིས་བྱས་ལྟ་གི་ལྟ་གི་སློབ་སྦྱོང་བྱེད་གི་བྱེད་གི་ཡིག་ཚད་བཏང་གི་བཏང་གི་འདུག་སེ་བྱེད་དུས་སྐབས་རེ་སྐབས་རེ་ཏོག་ཙམ་འུ་ཐུག་ངེས་སུ་རོགས་ཅིག་བྱེད་ཀྱི་འདུག་རེད། ད་ཡིན་པ་ཡིན་ནའི་ཁོ་འདུག་སེ་བྱས་འཁྱོལ་རོགས་ད། རེད། འདི་ངས་དོ་སྣང་བྱུང་ཡ་གཅིག་འདི་བྱུང་སོང་། ཨེམ་ཆི་ལགས་ལ་སྤུ་གུ་ཆུང་ཆུང་གཉིས་ད་ལོ་4བྱས་པ་ཅིག་དང་དེ་ལས་ཆུང་བ་ལོ་2བྱས་པ་ཅིག་ཡོད་ས་རེད། བཟའ་ཟླ་དང་བུ་ཕྲུག་ཆུང་ཆུང་གཉིས་ཡོད་བཞིན་པའི་སྐབས་སུ་ཅིག་སློབ་སྦྱོང་ཚད་མཐོ་བོ་ཉམས་ཞིབ་ཀྱི་སློབ་སྦྱོང་ཚད་མཐོ་བོ་དུས་ཡུན་རིང་པོ་ཅིག་གནང་ཐུབ་པ་དེ་ཡང་དམིགས་བསལ་གྱི་བྱས་རྗེས་འདྲ་བོ་ཅིག་རེད་བསམ་གྱི་འདུག་ལོ་ངོ་ད་གསུམ་བཞི་ཙམ་ཅིག་PhD་ཐད་ལ་སློབ་སྦྱོང་གནང་བའི་རྗེས་སུ་མཐའ་མ་དེ་ལ་ཁྱོད་རང་ལ་PhD་གི་ལག་འཁྱེར་ཐོབ་ཡོད་རེད། ད་ཐོབ་པའི་དེ་ད་ནས་བརྩིས་པའི་ཟླ་བ་གཉིས་ཙམ་ཅིག་གོང་ལ་ཡིན་ས་རེད། ལག་འཁྱེར་དེ་ཐོབ་པའི་རྗེས་སུ་ཐོབ་པའི་སྐབས་སུ་ཁྱོད་རང་སྒེར་ལ་ཅིག་ཚོར་བ་ཆེ་ཤོས་དེ་ག་རེ་བྱུང་སོང་། ཏོག་ཙམ་ཞུས་མ་ཤེས་སོ་རོགས་ཞུ་འདུག་ཁྱེད་རང་གིས་ད་ལག་འཁྱེར་རག་འགྲོ་ཡོད་དུས་ཧ་གོ་ཡོང་གི་རེད། སུ་ནམ་རྒྱུན་འགྲོ་སྟངས་འབྱོར་བ། བྱས་ཙང་ཁོ་ཐོབ་ག་ལ་ང་ལ་དིག་རི་རག་བཞག་པ་ཅིག་མ་རེད་བ། རེད་རེད་རེད། བྱས་ཙང་ཁོ་ལག་འཁྱེར་རག་འགྲོ་ཡོད་དུས་ད་ག་ལ་གང་འཚམ་ཅིག་ད་སོ་སོའི་གི་dissertation་དེ་ཡག་པོ་བྱུང་། སློབ་ཚན་ཚང་མ་ཚར། དགེ་རྒན་ཆ་ཚང་ཚང་མས་གི་ཁྱེད་རང་གི་ད་committee་གི་ཁྱེད་རང་གི་dissertation་དེ་འགྲིག་གི་འདུག་བྱས་བྱས་འདི་བྱེད་དགོས་རེད་བ། ད་འདི་ས་ཡིག་བརྒྱབ་ཚར་དུས་ད་དངོས་གནས་དགའ་ཚོར་དེ་དེ་དུས་སླེབས་ཀྱི་འདུག་དེ་དུས་ད་ང་ཚོས་ས་ཡིག་བཞི་ཅིག་དགོས་ཀྱི་ཡོད་རེད། སོ་སོའི་གི་committee་གི། ཨ་ནི་ད་ས་ཡིག་མཐའ་མ་དེ་རག་དུས་ཨ་ནི་ཧང་སང་ཡ་དགའ་ཚོར་བྱུང་། ད་དངོས་གནས་ཅིག་ད་ལག་འཁྱེར་རག་པ་གཅིག་པ་རེད་བ་ད། བྱས་ཙང་ལག་འཁྱེར་རག་ཡ་དེ་ད་ཁོ་མཛད་སྒོ་ཅིག་རེད་བ་ད། བྱས་ཙང་དངོས་གནས་ཀྱི་ཁོ་དོན་དག་སྒྲུབ་དགོས་ཡ་དེ་ད་སོ་སོའི་གི་དེ་ཆ་ཚང་ཅིག་སྒྲུབ་དགོས་ཀྱི་ཡོད་རེད། དེ་དུས་ད་ས་ཡིག་མཐའ་མ་དེ་རག་དུས་ད་ང་ཧང་སང་ཡ་དགའ་བོ་བྱུང་། བྱས་ད་བྱས་དེ་ད་ཞུས་མ་ཤེས་ཅིག་རེད་ཤག་ཨ་ནི། རེད། ད་དེ་འདྲ་རེད། ད་འདི་དང་སྦྲགས་ནས་ད་ཁྱོད་རང་གི་བཟའ་ཟླ་དང་ཅིག་ད་སྤུ་གུ་བུ་ཕྲུག་གཉིས་ད་ཆུང་ཆུང་རེད་ཤག་བཟའ་ཟླ་དང་ནང་མི་ཚོ་ལ་ཅིག་ཚོར་བ་འདྲ་བོ་ཅིག་ག་འདྲ་བྱུང་འདུག་རེད། ད་ཁོ་རང་ཚོ་ད་འདིའི་སྒང་ལ་ཡ་ད་ལྟ་མཉམ་དུ་ངས་ཞུ་ཡ་བྱས་པ་དེ་མཉམ་དུ་ད་ང་རང་ཅིག་ག་རེ་དགའ་བོ་བྱུང་ལབ་པ་ཡིན་ན། སོ་སོ་ག་རེ་ཡག་པོ་ཆགས་ཡོད་ནའི་རེད། ད་ག་འདྲས་ཅིག་ཡིན་པ་ཡིན་ནའི་རེད། འདི་མི་མང་པོ་ཅིག་གིས་དཀའ་ལས་བརྒྱབ་ཡོད་རེད། ང་གཅིག་པུ་ཅིག་མ་རེད། བྱས་ཙང་ངས་ད་གིན་འགོ་བཙུགས་དུས་ཞུས་ཡིན། ཚང་མ་ཕར་ཚུར་བརྟེན་བསྡད་ཡོད་རེད་བ། ད་ལྟ་ང་ད་ཤར་རྒྱག་སུ་ལ་བརྟེན་བསྡད་ཡོད་རེད་ལབ་དུས་ངའི་བཟའ་ཚང་ནང་མི་དེ་ཚོ་མཉམ་དུ་ལ་ང་བརྟེན་བསྡད་ཡོད་རེད། ཤུགས་ཆེ་ཤོས་ཅིག་བརྟེན་བསྡད་ཡོད་རེད། བྱས་ཙང་ཁོང་ཚོ་ལ་ཡ་དགའ་ཚོར་ཧང་སང་ཡ་ཤུགས་ཆེན་པོ་བྱུང་བ་རེད། ད་ག་ནང་བཞིན་ངའི་པཱ་ལགས་ཨ་མ་ལགས་ད་ལྟ་བར་དུ་ད་ཁོ་དཀའ་ལས་བརྒྱབ་བྱས་ངའི་སློབ་སྦྱོང་ལ་ཡ་ཤུགས་བརྒྱབ་ཐུབ་པ་རེད། ཁོ་རང་ཚོ་ད་ཁོ་རང་ཚོ་སློབ་སྦྱོང་བྱེད་ཡ་གོ་སྐབས་དམིགས་བསལ་གང་བྱུང་ཡོད་མ་རེད། ད་འདི་ང་ཚོ་བོད་པ་ཚང་མ་ལ་ཡ་རག་གཅིག་པ་འདྲ་བོ་ཅིག་རེད་བསམ་གྱི་འདུག་ད་ཡིན་པ་ཡིན་ནའི་དཀའ་ལས་ག་ལ་གང་འཚམ་བརྒྱབ་བྱས་སློབ་སྦྱོང་བྱས་ར་ཁོ་རང་ཚོ་གཉིས་ཚུར་གདན་འདྲེན་ཞུ་ཐུབ་པ་འདི་དགའ་བོ་ཞེ་པོ་བྱུང་། ཁོ་རང་གཉིས་ཚུར་ངའི་ལག་འཁྱེར་ལེན་ས་ལ་ཡ་མཛད་སྒོ་དེ་ལ་ཡ་ཚུར་ཡོང་ཐུབ་རྒྱ་གར་ནས། དེ་ལ་ཡ་ཨ་ནི་ཁོ་རང་གི་ངའི་པཱ་ལགས་ཨ་མ་ལགས་ཀྱིས་ཚུར་མཇལ་དར་ཅིག་གཡོག་དུས་ཨ་ནི་དངོས་གནས་སེམས་ལ་ཡ་ཅིག་དགའ་ཚོར་ཧང་སང་ཡ་ཤུགས་ཆེན་པོ་བྱུང་། ཨ་ནི་ཏོག་ཙམ་མིག་ཆུ་ཤོར་མཁན་འདྲ་བོ་ཡང་བྱས་སོང་། རེད། ད་དེ་ཚོ་ཨ་ནི་ད་འདི་བཟའ་ཚང་དང་ནང་མི་དང་ཆ་ཚང་ལ་ཡ་དགའ་ཚོར་ཤུགས་ཆེན་པོ་ཞེ་པོ་ཅིག་གི་ཚོར་བ་དཔེ་ཤུགས་ཆེན་པོ་རེད་ཤག་ག་རེ་བྱས་ལབ་ན་འདི་ལོ་མང་པོ་ཅིག་རིང་ལ་སོ་སོའི་དཀའ་ལས་བརྒྱབ་ཅིག་ཉི་མ་ནས་བསྟུན་ནས་ཉི་མ་ནས་ཉི་མ་བསྟུན་ནས་འདུག་སེ་འགྲོ་དགོས་འདུག་འདི་བར་དུ་དེ་ལ་ཡ་ད་ཁོ་མཚམས་མཚམས་ལབ་མ་ཐུབ་ཡ་དེ་འདྲའི་དཀའ་ངལ་དེ་འདྲ་འཕྲད་ཀྱི་རེད། འདི་སོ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 འི་དཀའ་ངལ་དེ་གདོང་ལེན་བྱེད་ཀྱི་བྱེད་ཀྱི་འགྲོ་ཡ་རེད་བ། གདོང་ལེན་བྱེད་ཀྱི་བྱེད་ཀྱི་འགྲོ་ཡ་རེད། ད་འདི་ཁོ་ཚང་མ་བཤད་ན་བཤད་ས་ཟེར་མཁན་ཡོད་མ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཅིག་གི་སྨན་དང་སྨན་སྦྱོར་རིག་པའི་ཐད་ལ་ཡང་ཅིག་ཨེམ་ཆི་ལགས་ནང་བཞིན་སློབ་སྦྱོང་ཞིབ་འཇུག་གི་སློབ་སྦྱོང་ཚད་མཐོ་བོ་PhD་ལྟ་བུ་བྱེད་ཡས་ཀྱི་འདོད་པ་ཡོད་མཁན་དེ་འདྲའི་གང་འཚམ་ཡོད་ཀྱི་རེད་བསམ་གྱི་འདུག་ཁྱོད་རང་གིས་ད་ལྟ་ཕན་ད་ཅིག་གི་ཉམས་ཞིབ་གནང་བའི་གི་ཉམས་མྱོང་ཁྲོད་ནས་གཞོན་ནུ་ན་གཞོན་ཚོ་ལ་ལམ་སྟོན་དང་སློབ་གསོ་གནང་ཡ་འདྲ་བོ་ཅིག་ག་རེ་ཡོད་ན་ཐུང་ཐུང་ཅིག་གསུངས་དང་། དང་པོ་དེ་ང་བར་ཀི་ལི་ལ་ཡ་ཚུར་ཡོང་དུས་ཅིག་ག་རེ་སོ་སོ་ཡིད་མ་ཆེས་བཟོ་འདྲ་ཅིག་ཏོག་ཙམ་ག་རེ་བྱུང་ལབ་དུས་ཕ་གི་ལ་ཡ་ནོ་བེལ་པ་རའི་ཛི་རག་མཁན་དེ་འདྲའི་ཞི་བའི་ས་ད་ལྟ་ཚན་རིག་གི་ནོ་བེལ་གཟེངས་རྟགས་ཡོད་རེད་བ། ཞི་བདེ་མ་ཡིན་པ། ཚན་རིག་གི་གཟེངས་རྟགས་དེ་འདྲ་མང་པོ་ཡོད་རེད་བ། ད་ཨར་ཊི་སྒང་ལ་ཡོད་རེད། དེ་འདྲའི་ལ་ཡ་དེ་འདྲའི་གཟེངས་སུ་ཐོན་མཁན་ཚོ་ལ་ཡ་པར་ཀིང་ལོགས་ཀ་འདུག་ཡུ་ནི་ཝར་སི་ཊི་ནང་ལོགས་ལ་ཡ། མང་པོ་ཞིག་འདུག་ཨ་ནི་འདི་ཚོ་ལ་མོ་ཊ་ཡི་བཀག་བཞག་མི་ཡི་དོན་ཡ་འདུག་དེ་ཚོ་ནས། ད་ཁོ་ཚོ་དངོས་གནས་སེམས་ནས་ཏོག་ཙམ་ལམ་སང་ཁོ་རང་བསྔགས་བརྗོད་ཧང་སང་ཡ་ཤུགས་ཆེན་པོ་ཞིག་སླེབས་སོང་། ཨ་ནི་དེ་ནས་ཁོ་ཚོའི་མདུན་ནས་ཨ་ནི་སྐབས་རེ་སྐབས་རེ་ནོ་བེལ་གཟེངས་རྟགས་རག་མཁན་ཁོ་ཚོ་ཚུར་བསྐོང་བྱས་ཁོ་ཚོའི་རྩ་ནས་ལེགས་ཆ་དེ་འདྲའི་ལེན་ཡ་དེ་འདྲའི་གོ་སྐབས་དེ་འདྲའི་ཡོང་གི་འདུག་བྱས་ཙང་དེ་འདྲའི་ཡོང་དུས་སྐལ་བ་བཟང་པོ་ཅིག་ཚོར་སོང་། ཡིན་པ་ཡིན་ནའི་ཁོ་ཚོ་ཡི་མི་ཅིག་རེད་ཤག་སྔོན་མ་ང་ཕ་གིའི་རྒྱ་གར་ལ་ཡ་བསྡད་དུས་ཙམ་པ་ཁོ་ཚོ་ད་རྦད་ཁོ་རང་འཛམ་བུ་གླིང་ལོགས་ཀ་ཅིག་འདྲ་བོ་ཅིག་ངས་ངོས་འཛིན་བྱེད་ཀྱི་ཡོད། སོ་སོའི་འཁྲིས་ལ་ཡ་མཐོང་རྒྱུ་དང་ཅིག་ཉན་རྒྱུ་ཡོད་པ་དེ་འདྲ་ངས་ཁྱོན་ནས་ངོས་ཅིག་བསམ་བློ་ཡང་བཏང་གི་མེད། ད་ཡིན་པ་ཡིན་ན་དེ་འདྲ་ཅིག་མཐོང་དུས་དེ་ལ་ཡ་སེམས་འགུལ་ཤུགས་ཆེན་པོ་ཞིག་སླེབས་སོང་། བྱས་པ་ཡིན་ན་སུ་ཡིན་ནའི་བྱེད་མ་ཐུབ་པ་ཅིག་མི་འདུག་ཨ་བསམ་ཡས། འདི་ཅིག་སླེབས་སོང་། བྱས་ཙང་འདི་ང་ཚོ་ཆུང་ཆུང་སྐབས་སུ་ནས་ཅིག་གསར་པ་ཅིག་འཚོལ་ཡ་དང་གསར་པ་ཅིག་བཟོ་ཡ་དང་དེ་འདྲའི་སྒང་ལ་ཡ་ནམ་རྒྱུན་ནས་སོ་སོའི་གི་བསམ་བློ་དེ་རྒྱ་ཆེན་པོ་ཅིག་སྒང་ལ་ཡ་བཞག་ཡ་དེ་ཧང་སང་ཡ་གི་གལ་ཆེན་པོ་རེད་ཤག་གཅིག་ངས་གང་བསམ་བློ་དེ་རྒྱ་ཆེན་པོ་ཞིག་བཞག་ཡ་དེ་ངས་གལ་ཆེན་པོ་ཞིག་མཐོང་སོང་། ཨ་ནི་གཞན་དག་ཅིག་དེ་ད་ཁོ་PhD་བྱེད་བཞིན་པའི་སྐབས་སུ་གོ་སྐབས་མང་པོ་ཞིག་རག་གི་འདུག་འདི་ཚོ་གོ་སྐབས་ཚོ་ལེན་ཡ་དེ་གལ་ཆེན་པོ་ཞིག་མཐོང་། དམིགས་བསལ་གྱི་ད་ལྟ་སློབ་སྦྱོང་བསླབ་ཡ་གི་གོ་སྐབས་དེ་འདྲ། ད་ང་PhD་ལོ་གསུམ་ཞིག་ནང་ལོགས་ལ་ཡ་ཐོན་པ་རེད། འདིའི་སྐབས་སུ་ངས་སློབ་ཚན་དེ་འདྲའི་ཁག་བཞི་ལྔ་ཞིག་བསླབ་ཡ་གི་གོ་སྐབས་བྱུང་། དེ་འདྲའི་སློབ་ཚན་དེ་འདྲའི་བསླབ་ཡ་གི་གོ་སྐབས་རག་དུས་གཅིག་ག་རེ་ཡག་པོ་ཡོད་རེད་ལབ་དུས་སློབ་ཚན་དེ་འདྲའི་བསླབ་ཡ་གི་གོ་སྐབས་བྱུང་པ་ཡིན་ན་ཨ་ནི་སློབ་ཡོན་གྱི་རིན་པ་ཕྱེད་ཆག་ཆགས་འགྲོ་གི་རེད། ཨ་ནི་གཞན་དག་གཉིས་པ་དེ་སོ་སོ་ལ་ཡང་ཉམས་མྱོང་ཧང་སང་ཡག་པོ་ཅིག་རག་ཡོང་གི་འདུག་ད་ག་ནང་བཞིན་པའི་སློབ་གྲྭ་ཐོན་ཚར་བའི་རྗེས་ལ་ཡ་ཨ་ནི་ཡུ་ནི་ཝར་སི་ཊི་དེ་འདྲ་ལ་ཡ་ཁྱེད་རང་ལས་ཀ་དང་དེ་འདྲའི་ཨེབ་ལའི་བྱེད་དུས་ལས་སླ་པོ་ཞེ་པོ་ཆགས་འགྲོ་གི་འདུག་བྱས་ཙང་དེ་འདྲས་ཀྱི་ཐོག་ནས་འདིའི་ནང་ལ་ཡ་ཡོད་བཞིན་པ་དེ་འདྲ་ཡིན་པ་ཡིན་ནའི་ཁོ་ཡང་གལ་ཆེན་པོ་ཞེ་པོ་རེད་ཤག་རེད། གཞན་དག་གཅིག་དེ་ད་ཁོ་PhD་འཛུལ་ཡ་ལ་ཡ་ག་རེ་བྱེད་དགོས་རེད་ལབ་ན་ད་ཏོག་ཙམ་དཀའ་ལས་རྒྱབ་དགོས་ཡོད་རེད། ཨ་ནི་ཁོ་ཞིབ་འཇུག་ཡག་པོ་བྱས། ཨ་ནི་ཡི་གེ་ཚོ་བྲིས་དུས་ཏོག་ཙམ་གཟབ་གཟབ་ཡག་པོ་བྱས་ཅིག་བྲིས་དགོས། ང་ཚོ་དེ་རིང་བཀའ་འདྲི་ཞུ་ས་དེ་ཨ་མི་རི་ཀའི་ཇོན་སི་ཧོབ་ཀིན་སི་སྨན་ཁང་ནང་ཕྱག་ལས་གནང་བཞིན་པའི་ཨེམ་ཆི་དཀོན་མཆོག་རྡོ་རྗེ་ལགས་ཡིན། ཨེམ་ཆི་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ཏེ་གནད་དོན་མང་པོའི་ཐད་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཨེམ་ཆི་ལགས། ཐུགས་རྗེ་ཆེ། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་ན་མཛད།